ཨོ་ལགས་སོ། ལྷང་ཁར་གཙང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་ཀྱི་ལས་རིམ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས་ཞུ་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ད་དེབ་འདི་གི་བམ་པོ་བཞི་བ་ལེའུ་གསུམ་པ་དེ་རེད། ད་ལེའུ་གསུམ་པ་འདིའི་ནང་ལོགས་ནས་ད་གཙོ་བོ་ཞིབ་འཇུག་བྱེད་ཡ་དང་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ན། ཉག་རོང་གི་དམག་འཁྲུག་ཟེར་ཡ་དེ་རེད། ད་ཉག་རོང་ས་ཁུལ་ལ་ནི་ཐོག་མ་སིན་ལ་མན་ཇུའི་སྐབས་སུ་ནི་ཐོག་མ་སིན་ལ་ནི་དམག་འཁྲུག་བྱུང་ཡ། དེའི་གི་ངོ་སྤྲོད་བྱས་ནས་དེའི་གི་བདེན་དཔང་བྱེད་ཡ་དེ། ཨ་ནི་བོད་ཨ་ནི་མན་ཇུའི་གི་དབང་སྒྱུར་བྱེད་ཡ་མངའ་ཁོངས་མ་ཡིན་པ། ཨ་ནི་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་ཡ་རེད། ད་ཉག་རོང་གི་དམག་འཁྲུག་དེ་ཐེངས་གསུམ་རྒྱག་ཡ་དེ་གི་ལོ་ཚིགས་དེ་ཕྱི་ལོ་1745་ལོ། ཕྱི་ལོ་1815་ལོ། ཕྱི་ལོ་1865། འདི་འདྲ་དམག་འཁྲུག་གསུམ་བྱུང་ཡ་དེ་ངོ་སྤྲོད་བྱེད། ད་འདིའི་གི་དང་པོ་དེ་ད་མདོར་བསྟན་པ་ཟེར། ད་ལེའུ་འདི་མདོར་བསྟན་པ་ཟེར། དེའི་ནང་ལོགས་ནས་ད་ཆིན་རྒྱལ་རབས་སྐབས་སུ་ཏཱ་ལའི་བླ་མ་དང་ཨ་ནི་བཀའ་ཤག་གི་དབང་སྒྱུར་བྱེད་ཡ་གི་མངའ་ཁོངས་དེ་ཨ་ནི་ད་ཕལ་ཆེར་ད་ལྟ་བོད་རང་སྐྱོང་ལྗོངས་ཟེར་ཡ་འདི་ལས་ཅིག་འདྲ་བོ་ཡོད་ཡ་གི་ས་ཁུལ་དེ་འདྲ་ཅིག་ལ་ནི་ཏཱ་ལའི་བླ་མ་དང་བཀའ་ཤག་དབང་སྒྱུར་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ལས་གཞན་ད་ཅིག་ད་ཁ་སང་དེ་རིང་བྱེད་སྟངས་ཡིན་ན་ཨ་ནི་ཧྲན་ཞི་དང་ཀན་སུའུ་དང་སི་ཁྲོན་དང་ཡུན་ནན་དང་མཚོ་སྔོན་འདིའི་ཕྱོགས་སུ་ཨ་ནི་ཆིན་གྱི་སྐབས་སུ་ཨ་ནི་བོད་རིགས་ཀྱི་སྲིད་དབང་ཆུང་བ་ཆུང་ཅིག་བཀའ་ཤག་སྲིད་གཞུང་ལ་བལྟས་ན་ཆུང་བ་དེ་འདྲ་གི་བོད་རིགས་ཀྱི་སྲིད་གཞུང་མང་པོ་ཅིག་ཡོད་རེད། ད་སྲིད་གཞུང་བོད་རིགས་ཀྱི་སྲིད་གཞུང་དེ་ཚོ་ཆུང་བ་འདི་ཚོ་དང་ཨ་ནི་མན་ཇུ་རྒྱལ་ཁབ་དང་གི་འབྲེལ་བ་ཡང་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་བོད་གཞུང་གི་འབྲེལ་བ་ཡང་འདྲ་མི་འདྲ་མ་འདྲ་ཡ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེབ་འདིའི་གི་ཞིབ་འཇུག་བྱེད་ཡ་གི་ད་བརྗོད་གཞི་གཙོ་བོ་དེ་ཨ་ནི་བོད་1950་ཐམ་པ་གི་སྔོན་ལ་ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་མིན་དེ་བཤད་དགོས་པ་རེད། དེ་བའི་ཆ་ནས་ད་འདི་ནས་བོད་ཀྱི་སྲིད་དབང་ཆུང་བ་དེ་ཚོ་ཨ་ནི་རྒྱ་ནག་གི་མངའ་ཁོངས་ཡིན་མིན་དེ་ལ་ཞིབ་འཇུག་བྱེད་ཀྱི་མིན་ཟེར། ཞིབ་འཇུག་བྱེད་ཀྱི་མིན་ཟེར། ཡིན་ན་ཡང་ད་འདི་ལེའུ་འདིའི་ནང་ལོགས་དང་འདིའི་གཤམ་གྱི་ལེའུ་13་པ་ལ་སོགས་པ་ནས་ཨ་ནི་ད་ག་རེ་འདི་བོད་ཀྱི་སྲིད་དབང་ཆུང་བ་དེ་ཚོ་ལ་ཞིབ་འཇུག་བྱས་ནས་དེ་དང་མན་ཇུ་གི་འབྲེལ་བ་ལས་ཨ་ནི་བོད་དང་ཅིག་བཀའ་ཤག་གཞུང་དང་ཨ་ནི་མན་ཇུ་གི་འབྲེལ་བ་དེ་རྒྱུས་ལོན་བྱེད་ཡ་ལ་ཨ་ནི་ཅིག་ཕན་པ་དང་ཨ་ནི་དེ་ལ་ག་རེ་ཟེར་དགོས་རེད། ཞིབ་འཇུག་བྱེད་ཡ་ལ་ཨ་ནི་ཕན་ཐོགས་ཡ་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་གི་ད་ཉག་རོང་གི་སྐོར་དེ་འདྲ་ངོ་སྤྲོད་བྱེད་ཀྱི་ཡིན་ཟེར། ད་ཉག་རོང་དེ་ཨ་ནི་ད་ཁ་སང་དེ་རིང་གི་བྱེད་སྟངས་ཡིན་ན་སི་ཁྲོན་ཞིང་ཆེན་གྱི་ཨ་ནི་ནུབ་རྒྱུད་ན་ཡོད་ཡ་གི་ཨ་ནི་བོད་རིགས་ཀྱི་ས་ཁུལ་ཡིན་པ་དང་། ཨ་ནི་དེའི་ཨ་ནི་ཆིན་རྒྱལ་རབས་ལོ་200་ལྷག་གི་ནང་ལོགས་ལ་ཨ་ནི་ཆིན་རྒྱལ་རབས་དང་རྦད་དེ་ད་དམག་འཁྲུག་ཐེངས་མང་པོ་བྱུང་ཡོད་ཡ། ད་ལེའུ་འདིའི་ནང་ལོགས་ནས་ནི་ད་ཉག་རོང་དང་ཨ་ནི་ཉག་རོང་གི་སྐབས་སུ་ཨ་ནི་ཆིན་བློན་ཁྲི་ལོ་10་པ་ཕྱི་ལོ་1745་དང་ཇ་ཆེན་ཁྲི་ལོ་20་པ་1815་དང་ཐུང་ཀྲི་ཁྲི་ལོ་4་པ་1865་སྐབས་ཀྱི་ཨ་ནི་དམག་འཁྲུག་གི་སྐོར་དེ་རྒྱ་ནག་གི་གདོད་མའི་ཡིག་ཆ། གཞུང་ཕྱོགས་ཀྱི་གདོད་མའི་ཡིག་ཆ་ནང་ལོགས་ནས་ངོ་སྤྲོད་བྱས་པ་དེ་གི་ཨ་ནི་ལུང་འདྲེན་བྱས་ནས་ཨ་ནི་ཡང་བསྐྱར་ག་རེ་བདེན་དཔང་བྱེད་ཀྱི་ཡིན་ན་དོན་དག་གསུམ་དེ་བདེན་དཔང་བྱེད་ཀྱི་ཡིན་ཟེར། ད་དང་པོ་དེ་ཆིན་སྲིད་གཞུང་གི་ད་ཁ་སང་དེ་རིང་གི་སི་ཁྲོན་ནུབ་རྒྱུད་ན་ཡོད་ཡ་གི་ཨ་ནི་བོད་རིགས་ཀྱི་རང་བཙན་ཡིན་པའི་བོད་རིགས་ཀྱི་ཨ་ནི་སྲིད་དབང་ཆུང་བ་དེ་ཆུང་ཆུང་དེ་འདྲ་ལ་ཡང་དབང་སྒྱུར་དང་ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ ད་དེ་ལས་ཐག་རིང་བ་དང་ཨ་ནི་དེ་ལས་སྟོབས་ཤུགས་ཆེ་ཡ་གི་ད་བཀའ་ཤག་གཞུང་དང་ཨ་ནི་ཏཱ་ལའི་བླ་མ་གི་གཞུང་དེ་ལ་ཨ་ནི་ད་དེ་ལས་ཆེ་བྱེད་མི་དགོས་པ་ཅིག་རེད་ཟེར། གཉིས་པ་དེ། ཆིང་རྒྱལ་རབས་སྐབས་ཀྱི་དཔོན་རིགས་དེ་ཚོ་གི་བོད་ཀྱི་ས་ཁུལ་ནས་དང་བོད་དང་འབྲེལ་བ་ཡོད་ཡ་གི་ད་ཅིག་དམག་འཁྲུག་དང་དེ་ཚོའི་སྐབས་སུ་ཨ་ནི་དེ་གི་གྲུབ་འབྲས་དང་ཅིག་བོད་ལ་སྟོབས་ཤུགས་ཡོད་ཡ་གི་ཅིག་དེ་མང་པོ་ཅིག་ཨ་ནི་སྙན་ཞུ་ཕུལ་དུས་སྒང་ལ་ཨ་ནི་སྐྱག་རྫུན་ལབ་གི་ཡོད་རྫུན་མ་ལབ་ཡ་དང་ཨ་ནི་ནང་འགལ་ཡིན་ཡ་དང་མང་ཆེ་བ་དེ་འུར་བསྟོད་གི་གནས་ཚུལ་དེ་ཧ་ཅང་མང་པོ་ཡོད་ཡ་དེ་འདྲ་གི་གནས་སྟངས་འདུག་ཟེར། དེ་མ་ཚད་ཨ་ནི་ཆིང་གོང་མ་དང་ཨ་ནི་ད་ག་ནང་བཞིན་ཁོ་རང་གི་ཞལ་ངོ་བློན་ཆེན་དེ་ཚོ་གི་མཉམ་འབྲེལ་བྱས་ནས་ཨ་ནི་གཞུང་ཡིག་དེ་ཚོའི་ནང་ལོགས་ལ་ཨ་ནི་ཨ་ཁེ་བོ་གི་རང་བཞིན་གི་ཨ་ནི་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ད་ངོ་སོ་མ་ཤོར་བའི་ཆེད་དུ་ཨ་ནི་ཚིག་མང་པོ་དེ་འདྲ་གི་ཚིག་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་པའི་ཆ་ནས། གལ་ཏེ་ཆིང་གི་གཞུང་འབྲེལ་གྱི་ཡིག་ཆ་ནང་ལོགས་ན་ཁོ་རང་གི་བོད་དང་བོད་ལ་འབྲེལ་ཡོད་དང་བོད་ཀྱི་ས་ཁུལ་ལ་ཨ་ནི་སྟོབས་ཤུགས་ཡོད་ནུས་པ་ཡོད་ཨ་ནི་ཚོད་འཛིན་གྱི་དབང་ཆ་ཡོད་ཟེར་ཡ་དེ་ཚོ་མང་པོ་ཅིག་བྲིས་ཡོད་ཡ་དེ་ཚོ་ཨ་ནི་ཡིད་རྟོན་ཆགས་ཡ་དེ་འདྲ་མ་རེད་ཟེར། དེ་ཚོ་མང་ཆེ་བ་དེ་ཨ་ནི་བདེན་པ་མ་རེད་ཟེར། ད་གསུམ་པ་དེ། ཨ་ནི་ཆིང་བཙན་རྒྱལ་གྱི་བོད་ཀྱི་སྲིད་དབང་དེ་ཚོ་ལ་ཨ་ནི་ཧ་ཅང་གི་གདུག་རྩུབ་ཆེ་ཡ་དང་ཨ་ནི་གཡོ་སྒྱུ་ཆེ་དེ་འདྲ་རེད། ཡིན་ན་ཡང་ད་དེ་ཁ་སང་དེ་རིང་གི་རྒྱ་ནག་དམར་ཤོག་གཞུང་གི་བོད་དོན་དང་འབྲེལ་བའི་ལོ་རྒྱུས་དེ་ཚོ་གི་གཅིག་མཐུན་གྱི་གཅིག་གྱུར་གྱི་ངང་ནས་ཨ་ནི་ཆིང་བཙན་རྒྱལ་གྱི་བྱ་སྤྱོད་དེ་ཚོ་ལ་ཨ་ནི་ཅིག་ཡང་དག་ཡིན་པ་ངོས་ལེན་བྱེད་ཀྱི་ཡོད་རེད། དེ། ད་དེབ་འདིའི་གི་བམ་པོ་བཞི་བ་གི་ལེའུ་13་ནང་ལོགས་ནས་ཨ་ནི་ཕྱི་ལོ་1896་གི་སྐབས་ཀྱི་ཨ་ནི་ཀོང་ཞི་ཡི་ཉག་རོང་དམག་འཁྲུག་གི་ཨ་ནི་ཡང་བསྐྱར་ཨ་ནི་བདེན་དཔང་བྱས་ཡ། ཡང་བསྐྱར་ཨ་ནི་གོང་གི་དོན་ཚན་གསུམ་པོ་དེ་ཡང་བསྐྱར་ཨ་ནི་བདེན་དཔང་བྱས་ཡོད་རེད། ད་ཚན་པ་འདིའི་གི་ནང་ཚན་གྱི་ད་ལེའུ་བཞི་བ་གི་ལེའུ་བམ་པོ་བཞི་བ་གི་ལེའུ་གསུམ་པའི་ནང་ཚན་དང་པོ་ནང་གསེས་གཉིས་པ་ནང་ལོགས་ནས་ཨ་ནི་ཉག་རོང་གི་སྐོར་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན། དེའི་རྗེས་ནས་ཨ་ནི་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནས་བཟུང་སྟེ་ཨ་ནི་ཆན་ལུང་དུས་སྐབས་ཀྱི་ཨ་ནི་ཉག་རོང་དམག་འཁྲུག་སྐོར་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས་ད་དོན་ཚན་བདུན་པ་ནང་ལོགས་ནས་ཨ་ནི་ཆན་ལུང་སྐབས་ཀྱི་ད་ལྟ་དགའ་དགའ་དོན་རྐྱེན་ཟེར་ཡ་གི་དེ་དང་ཨ་ནི་ཉག་རོང་དམག་འཁྲུག་ཟེར་ཡ་དེ་གཉིས་ཨ་ནི་ཞིབ་བསྡུར་བྱེད་ཀྱི་ཡིན། དེའི་རྗེས་ནས་ཨ་ནི་ད་ལེའུ་གསུམ་པ་གི་དོན་ཚན་གསུམ་པ་དང་དོན་ཚན་བཞི་བ་ནང་ལོགས་ནས་ད་ཅ་ཆིང་དང་ཐུང་ཀྲི་སྐབས་ཀྱི་ཨ་ནི་ཉག་རོང་གི་དམག་འཁྲུག་སྐོར་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་ནས་དོན་ཚན་ལྔ་བ་དེ་ཨ་ནི་ད་མཇུག་བསྡུ་ད་མཇུག་བསྡུ་གི་ཚན་པ་དེ་ཡིན། དེའི་རྗེས་ནས་ད་ལེའུ་དྲུག་པ་དོན་ཚན་དྲུག་པ་ནང་ལོགས་ནས་ཨ་ནི་ད་ཡིག་ཆ་ཆིང་སྲིད་གཞུང་གིས་ཨ་ནི་བོད་ལ་དབང་ཆ་ཡོད་ཡ་དང་བོད་ཀྱི་ས་ཁུལ་ལ་སྟོབས་ཤུགས་ཡོད་ཡ་གི་འུར་བསྟོད་བྱེད་ཡ་གི་ཨ་ནི་དཔེ་མཚོན་འགའ་ཞིག་ཨ་ནི་ཁ་སྣོན་བྱེད་ཀྱི་ཡིན་ཟེར་ཡ་དེ་འདྲ་རེད། ད་ལེའུ་འདི་བརྗོད་བྱ་མང་པོ་ཡོད་ཙང་ཨ་ནི་ད་འདི་གི་ག་རེ་ཟེར་དགོས་རེད། ཁོ་རང་གི་བང་སྒྲིག་སྟངས་ཀྱི་སྒང་ནས་བཤད་ཡིན་ན། ད་ལྟ་གི་ལུང་འདྲེན་གྱི་བརྗོད་བྱ་དེ་ཚོ་གི་ཨ་ནི་ཨང་གྲངས་བྱེད་ཡ་དེ་ཨ་ནི་གཞན་དག་དང་མ་འདྲ་ཡ་དེ་འདྲ་བཀོད་ཡོད། ད་ལྟ་གི་ལེའུ་འདིའི་ནང་གི་ད་དོན་ཚན་གཉིས་པ་ནས་བཟུང་སྟེ་ཨ་ནི་ཁོ་རང་གི་ལུང་འདྲེན་བྱེད་རྒྱུ་གི་དོན་ཚན་དེ་ཚོ་ལ་ད་ཅིག་2 ཚེག 1 ཟེར་ཡ་དང་2 ཚེག 2 ཟེར་ཡ་དེ་འདྲ་ད་ལུང་འདྲེན་མང་པོ་བྱས་ཡོད་དུས་སྒང་ལ་དེ་ལ་ཡང་ཨང་གྲངས་བཀོད་སྟངས་དེ་མ་འདྲ་ཡ་ཅིག་བྱེད་དགོས་ཀྱི་འདུག་ད་དོན་ཚན་དྲུག་པ་ནང་ལོགས་ཀྱི་ལུང་འདྲེན་དང་པོ། དོན་ཚན་དྲུག་པ་གི་ལུང་འདྲེན་གཉིས་པ་དེ་འདྲ་ཡིན་ན་ཨ་ནི་6 ཚེག 1 6 ཚེག 2 ཟེར་དེ་འདྲ་གི་སྒོ་ནས་ཨ་ནི་གོ་གི་ཡིན། དེ་རེད། ད་ཚན་པ་གཉིས་པ་དེ་ ད་ཉག་རོང་དང་ཉག་རོང་དམག་འཁྲུག་ཟེར་ཡ་དེ་ངོ་སྤྲོད་མདོར་བསྡུས་ཅིག་ཡིན་ཟེར། ཉག་རོང་ལ་ཨ་ནི་ཉག་རོང་སྟོད་སྨད་བར་གསུམ་ཟེར་ཨ་ནི་དེ་འདྲ་ཡི་བཏང་ཡོད་རེད་ཟེར། དེ་ལ་ཨ་ནི་ད་སྤྱིར་བཏང་གི་ཡིག་ཆ་དེ་ཚོའི་ནང་ལོགས་ན་ཨ་ནི་ཉག་རོང་སྟོད་སྨད་བར་གསུམ་ཟེར་དེ་འདྲ་ཞིག་ཡོད་རེད་ཟེར། དེ་ག་བ་ཡོད། ས་གནས་དེ་ག་བ་ཡོད་རེད་ཟེར་ན། ད་ཁ་སང་དེ་རིང་གི་ཡིན་སྟངས་དེ་ཨ་ནི་སི་ཁྲོན་ཞིང་ཆེན་གྱི་ཨ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ས་ཁུལ་དེ་ཚོ་འཁེལ་ཡོད་རེད་ཟེར། ད་རྒྱ་ནག་གི་ས་ཁུལ་དེ་ཚོ་གི་ད་ག་རེ་ཟེར་དགོས་རེད། བོད་པ་བོད་རིགས་དེ་ཚོ་གིས་དུས་ཡུན་རིང་པོ་ནང་ལོགས་ལ་ཨ་ནི་ད་མན་ཇུ་གཞུང་ལ་ཁ་གཏད་བཅག་ནས། ཨ་ནི་ཁ་གཏད་བཅག་ནས་ཨ་ནི་གཅིག་གྱུར་བྱེད་ཡ་ལ་འགོག་རྒོལ་བྱས་ནས་ཨ་ནི་དེ་ལེགས་འགྲུབ་བྱུང་ཡོད་རེད། ད་མན་ཇུ་གི་གཅིག་གྱུར་བྱེད་ཡ་གི་ཨ་ནི་དམིགས་ཡུལ་དེ་ལ་ཨ་ནི་ད་ངོ་རྒོལ་བྱས་ནས་ཨ་ནི་ཁོ་རང་ཚོ་ད་ལེགས་འགྲུབ་དེ་གཅིག་གྱུར་བྱེད་མ་ཐུབ་ཡ་དེ་གི་ཨ་ནི་དེ་འགོག་ཡ་གི་ཨ་ནི་དེ་ལེགས་འགྲུབ་བྱུང་ཡོད་རེད། དེ་ལ་ཨ་ནི་ད་དཔེར་ན་ཡུན་ཀྲིན་ཁྲི་ལོ་བརྒྱད་པ་1730ཐམ་པ། ཆན་ལུང་ཁྲི་ལོ་10པ་1745། ཅ་ཆིང་ཁྲི་ལོ་20པ་1815། ཐུང་ཀྲི་ཁྲི་ལོ་4པ་1865། ཀོང་ཤིས་ཁྲི་ལོ་22、23པ་སྤྱི་ལོ་1896ནས་སྤྱི་ལོ་1897། ཞན་ཐུང་ཁྲི་ལོ་2པ་1910། དེ་ཨ་ནི་ཉག་རོང་གི་དམག་འཁྲུག་དེ་ཚོ་ཨ་ནི་ད་ཁོ་རང་ཚོ་མན་ཇུའི་འགོག་རྒོལ་བྱེད་ཡ་ལ་ཨ་ནི་ལེགས་འགྲུབ་བྱུང་ཡོད་རེད། ད་ཞན་ཧྥུན་ཁྲི་ལོའི་སྐབས། ཨ་ནི་ཉག་རོང་སྟོད་སྨད་བར་གསུམ་གྱི་ཉག་རོང་གི་སྟོབས་ཤུགས་དེ་ཨ་ནི་ཆེན་པོ་ཆགས་ནས། སྲིད་དབང་གི་སྟོབས་ཤུགས་དེ་ཆེན་པོ་ཆགས་ནས། ཨ་ནི་ད་ཁམས་ཀྱི་ཕྱོགས་ལ་ཕེབས་ཏེ་ཤུགས་རྐྱེན་ཆེན་པོ་ཐེབས་ཡ་དེ་འདྲ་ནས་དུས་ཚོད་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ཁམས་ལ་ངོས་འཛིན་དེ་ཨ་ནི་ད་ཁ་སང་དེ་རིང་གི་སི་ཁྲོན་གྱི་ནུབ་རྒྱུད་ཀྱི་ད་ནུབ་རྒྱུད་ནས་ཨ་ནི་ནུབ་རྒྱུད་ཀྱི་ས་ཁུལ་དེ་ཚོ་ཨ་ནི་རྦད་དེ་ད་ཉག་རོང་གི་སྟོབས་ཤུགས་དེ་སླེབས་བསྡད་ཡོད་དེ་འདྲ་ཆགས་ཀྱི་ཡོད་རེད། ད་ཆིན་རྒྱལ་རབས་ཀྱི་ཨ་ནི་གདོད་མའི་ལོ་རྒྱུས་ཡིག་ཆ་དེ་ཚོ་དཔེར་ན་ཆིན་ཧྲི་ལུའུ་དང་། ད་ཆིན་དུས་སྐབས་ཀྱི་ཨ་ནི་བོད་དོན་གྱི་གནས་ཡོད་ཟེར་ཡ། གནས་སྐོར་ཟེར་ཡ་དེ་འདྲ་གི་ཡིག་ཆ་དང་། ད་ག་ནང་བཞིན་ཆིན་དུས་སྐབས་ཀྱི་ཨ་ནི་བོད་དོན་སྙན་ཞུ་ལ་སོགས་པ་འདི་འདྲ་གི་ད་ཡིག་ཆ་ནང་ལོགས་ནས་ཨ་ནི་ཉག་རོང་དམག་འཁྲུག་སྐོར་གོ་ཡ་དེ་ཨ་ནི་གསལ་བོ་གོ་ཡ་དེ་འདྲ་གི་ཨ་ནི་ཡིག་ཆ་མང་པོ་ཅིག་ཡོད་རེད། ད་ཡིག་ཆ་དེ་ཚོ་གཅིག་གྱུར་གྱི་སྒང་ནས་ཨ་ནི་ཁོ་རང་ཚོ་གི་ད་ག་རེ་ཟེར། ཁ་གདངས་བཏང་ཡ་དེ་ཨ་ནི་མན་ཇུ་མ་ཡིན་པ། རྒྱ་ནག་མ་ཡིན་པའི་བོད་རིགས་ཀྱི་ཨ་ནི་མན་ཇུ་བཙན་རྒྱལ་གྱི་གཅིག་གྱུར་བྱེད་ཡ་གི་ད་རླབས་ཆེན་གྱི་ལས་དོན་དེ་ལ་ཨ་ནི་ངོ་རྒོལ་བྱེད་ཡ་དང་། ཨ་ནི་དེ་ལ་འགོག་རྒོལ་བྱེད་ཡ་དེ་ལ་ཨ་ནི་སྐྱོན་བརྗོད་ཀྱི་ཁ་གདངས་བཏང་ཡོད་ཡ་དེ་ཚང་མ་གཅིག་གྱུར་ཆགས་བསྡད་ཡོད་རེད། ད་ཕྱི་ལོ་1949གི་རྗེས་ཀྱི་རྒྱ་ནག་སྐམ་ས་ཆེན་མོ་གི་ཨ་ནི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ད་གང་ཐུབ་ཐུབ་ཀྱི་ཨ་ནི་ཉག་རོང་དམག་འཁྲུག་འདི་ཨ་ནི་གཡོལ་ནས་ཨ་ནི་མ་གོ་ཡ་དང་དེ་གཡོལ་ཐབས་བྱེད་ཀྱི་ཡོད་རེད། ད་དེ་དཔེ་བཞག་ན་ད་བོད་རིགས་ལོ་རྒྱུས་མདོ་སྡེ་ཟེར་ཡ་དེ་དང་། ཨ་ནི་ད་ཁྲིན་ཆིན་ཡིན་ལ་སོགས་པ་གི་2003གི་ལོ་པར་སྐྲུན་བྱས་ཡོད། དེ་ནས་བོད་ཀྱི་ལོ་རྒྱུས་རྒྱས་པ་ཟེར་ཡ། ད་西藏通史། 西藏族简史ཟེར་ཡ་དེ་ཚོའི་ནང་ལོགས་ནས་ཨ་ནི་ཉག་རོང་དམག་འཁྲུག་སྐོར་ཨ་ནི་ཡིག་འབྲུ་གཅིག་གི་ལང་ཡོད་མ་རེད་ཟེར། ད་པའེ་ཏུའུ་ནང་ལོགས་ནས་ཨ་ནི་ཉག་རོང་དམག་འཁྲུག་ཟེར་དེ་འཚོལ་ཞིབ་བྱས་ཡ་ན་2015ལོའི་ཟླ་བ་7པའི་པར་རིས་སྒང་ལྟ་ཡ་ན། ངོ་སྤྲོད་བྱེད་ཡ་དེ་ཆན་ལུང་ཁྲི་ལོ་10པ་གི་དམག་འཁྲུག་དེ་རེད། ཡིན་ན་ཡང་དེའི་ད་པའེ་ཏུའུ་ནང་ཐོན་རྒྱུ་དེ་ལྟ་ཡང་དེ་སྒང་ལ་ཨ་ནི་ག་རེ་བྲིས་ཡོད་རེད་ན། ཆིན་སྲིད་གཞུང་གི་ད་ག་རེ་ཟེར་དགོས་རེད། རྩད་གཅོད་བྱེད་ཡ་དེ་དོན་དངོས་ཐོག་ནས་ཨ་ནི་ཕྱོགས་ཡོངས་ནས་ཨ་ནི་རྒྱལ་ཁ་ཐོབ་ཡོད་རེད་ཟེར་དེ་འདྲ་བཀོད་ཡོད་རེད་ཟེར། ད་འདིའི་སྐོར་དེ་ཨ་ནི་ལེའུ་3པ་གི་དོན་ཚན་2པ་ནང་གསེས་4པ་ནང་ལོགས་ནས་ཨ་ནི་དེ་ལ་གཟིགས་རོགས་གནང་ཟེར་གི་འདུག་དེ་ནས་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཀྱི་2000ལོར་པར་སྐྲུན་བྱེད་རྒྱུ་གི་ད་བོད་ཀྱི་ལོ་རྒྱུས་བསྡུས་པ་ཟེར་ཡ། ད་西藏通史简编ཟེར་ཡ་དེ་རེད། ད་དེ་གི་ཤོག་གྲངས་216། 1961་62་གི་ནང་ལོགས་ནས། ནས་ཨ་ནི་ད་ཐུང་ཀྲི་ཁྲི་ལོ་བཞི་བ་གི་དམག་འཁྲུག་དེ་ཨ་ནི་མདོར་བསྡུས་ཅིག་བཀོད་ཡོད་རེད། ཨ་ནི་དེབ་དེའི་ལྟར་ན། ད་འདི་གི་རེའུ་མིག་ཚེག་3A་དང་གི་ནང་ལོགས་དང་ཨ་ནི་ད་ག་ནང་བཞིན་ལུང་འདྲེན་4.1་ལ་གཟིགས་རོགས་གནང་ཟེར། ད་དེ་ཚོའི་ནང་ལོགས་ནས་ཨ་ནི་ཐུང་ཀྲི་དམག་འཁྲུག་གི་ཨ་ནི་ད་ཀྱི་དྲང་ཕྱོགས་ནས་ཨ་ནི་ཆིན་བཙན་རྒྱལ་གྱིས་བོད་དང་ཨ་ནི་ཉག་རོང་གི་བདག་དབང་ཡོད་ཡ་གི་མཚོན་བྱེད་དུ་བཀོད་ཡོད་རེད། ད་དེབ་ལེའུ་འདིའི་གི་དམིགས་ཡུལ་ཕལ་བ་དེ་ག་རེ་ཡིན་ཟེར་ན། ཆིན་སྲིད་གཞུང་གི་ཨ་ནི་གདོད་མའི་གཞུང་ཡིག་རྒྱུ་ཆ་དེ་ཚོ་བེད་སྤྱོད་བྱས་ནས་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ཁུངས་མེད་ལུང་མེད་ཡིན་པ་དང་ཨ་ནི་རྫུན་མ་རྫུན་བཟོ་ག་འདྲ་བྱས་ཡོད་ན་དེ་ཐེར་འདོན་བྱེད་ཡ་གི་དམིགས་ཡུལ་དེ་ཨ་ནི་ལེའུ་འདི་གི་དམིགས་ཡུལ་ཕལ་བ་དེ་ཡིན། ད་ཏུང་ཧྭ་ལུའུ་ཟེར་ཡ་དང་། ཨ་ནི་ད་ཆིན་ཧྲི་ལུའུ། ཆིན་གྱི་དངོས་བཀོད་ལོ་རྒྱུས་ཟེར་ཡ་འདི་ཚོ་གི་ནང་ལོགས་ནས་ཨ་ནི་ད་ལྟ་ད་ཉག་རོང་དམག་འཁྲུག་གི་སྐོར་མང་པོ་ཅིག་ཨ་ནི་བྲིས་ཡོད་རེད་ཟེར། དེའི་ནང་ལོགས་ནས་ཨ་ནི་གོང་མ་ལ་སྲིད་གཞུང་ལ་ཡ་སྙན་ཞུ་ཕུལ་རྒྱུ་དང་ཨ་ནི་ད་ནང་བཞིན་སྐབས་དེའི་གི་ད་སྙན་ཞུ་གི་ཡིག་ཆ་ངོ་མ་རང་བཀོད་ཡོད་རེད། ཡིན་ན་ཡང་ད་དེ་ཚོའི་ལེའུ་དེ་ཚོའི་ནང་ལོགས་ལ་ཨ་ནི་མང་པོ་ཅིག་ཏྲེ་ཏྲེ་བཏང་ནས་ཅིག་ཉག་རོང་དང་ཨ་ནི་བོད་དོན་གྱི་སྐོར་དང་འབྲེལ་བ་མེད་ཡ་གི་དེ་འདྲ་གི་བརྗོད་བྱ་མང་པོ་ཅིག་བཀོད་ཡོད་རེད། གལ་ཏེ་ཀློག་པ་པོ་དེ་ཚོ་ལ་དོ་སྣང་ཡོད་ན། ཅིག་གདོད་མའི་ཡིག་ཆ་སྒང་ནས་ཨ་ནི་ཉག་རོང་དམག་འཁྲུག་གི་ཉག་རོང་དམག་འཁྲུག་གི་དོན་རྐྱེན་གཅིག་པུ་གི་ཨ་ནི་ཐོག་མཐའ་བར་གསུམ་ལ་རྒྱུས་ལོན་བྱེད་ཡ་གི་འདོད་པ་ཡོད་ན། ཅུང་ཅིག་བལྟས་བསྡད་ཡ་དེ་ཨ་ནི་དེ་རེད། ཆིན་དུས་སྐབས་ཀྱི་ཨ་ནི་བོད་དོན་གནས་སྐོར་ཟེར་ཡ་གི་ཆིན་ཏེ་ཙང་ཧྲི་ཇི་ཡོ་ཟེར་ཡ་དེ་འདི་བོད་ལྗོངས་མི་རིགས་དཔེ་སྐྲུན་ཁང་གི་སྤྱི་ལོ་1983་ལོའི་པར་སྐྲུན་བྱེད་རྒྱུ་རེད། འདིའི་ནང་ལོགས་ནས་ཨ་ནི་གོང་མ་ལ་ཡར་ཕུལ་རྒྱུ་གི་སྙན་ཞུ་དང་གོང་མ་བཀའ་ཕབ་རྒྱུ་གི་ད་ཡིག་ཆ་ངོ་མ་མ་ཡིག་དེ་ཚོ་འདི་ནང་ལ་ཡོད་རེད། འདི་དེ་ཚོ་དེབ་འདི་གུ་ཡོད་རེད་གསུངས་འདུག་ད་དེ་ནས་ད་ཆན་ལུང་ཁྲི་ལོ་10་པ། སྤྱི་ལོ་1745་ལོ་གི་ཨ་ནི་ཉག་རོང་དམག་འཁྲུག་ཟེར་ཡ་དེ་རེད། ད་དེ་རིང་ངོ་སྤྲོད་དེའི་སྐོར། དེའི་གི་ནང་ལོགས་ནས་དང་པོ་དེ་ཨ་ནི་ཆིན་སྲིད་གཞུང་གི་ཨ་ནི་གཞུང་ཕྱོགས་ཀྱི་གདོད་མའི་ལོ་རྒྱུས་རྒྱུ་ཆ་གི་ཨ་ནི་ད་གཞི་རྩ་གི་དེ་ག་འདྲ་ཅིག་བཀོད་ཡོད་ན་དེའི་སྐོར་ཡིན། ད་ཆན་ལུང་ཁྲི་ལོ་དགུ་པ། ད་ཆིན་སྲིད་གཞུང་གི་ཨ་ནི་ད་དམག་མི་ཁ་ཤས་ཅིག་ཉག་རོང་གི་ས་ཁུལ་ལས། ཉག་རོང་ལས་རྦད་དེ་ཐག་རིང་པོ་གི་ས་ཁུལ་ཅིག་ནས་ཨ་ནི་འཕྲོག་བཅོམ་བྱས་ཡ་རེད། ད་ཆིན་སྲིད་གཞུང་གིས་ཨ་ནི་འཕྲོག་བཅོམ་བྱེད་མཁན་དེ་ཨ་ནི་ད་ཧྥན་ད་ཇག་རྐུན་ཨ་ནི་བོད་པ་ཉག་རོང་པ་རེད། དེ་ཡིན་པའི་ཆ་ནས་ད་མན་ཇུ་གཞུང་གིས་ཨ་ནི་ཉག་རོང་གི་ད་དབང་སྒྱུར་བྱེད་མཁན་ཉག་རོང་གི་དཔོན་ལ་ཨ་ནི་ཉེས་པ་གཏོང་དགོས་ཟེར་ནས་དེ་སྐད་གཏན་འཁེལ་རེད། ད་ཆན་ལུང་གོང་མ་ཁྲི་ལོ་10་པ་གི་སྐབས། ཨ་ནི་ཆིན་སྲིད་གཞུང་གིས་ཨ་ནི་ཉག་རོང་གི་དབང་སྒྱུར་བས་ད་ལྟ་གི་འཕྲོག་བཅོམ་བྱུང་རྒྱུ་གི་དོན་རྐྱེན་དེ་ཐག་གཅོད་བྱེད་ཡ་ལ་ཨ་ནི་འདོད་པ་མ་ཁེངས་ནས་ཨ་ནི་ཉག་རོང་ལ་དམག་དྲངས་རྒྱུ་ཨ་ནི་གཏན་འཁེལ་རེད། དེ་མ་ཚད་ཨ་ནི་ད་ལྟ་སི་ཁྲོན་དང་ཧྲན་ཞི་གི་སྤྱི་ཁྱབ་ཆིན་ཧྥུ་ཟེར་ཡ་དེ་དངོས་སུ་ཨ་ནི་ཤི་ཨན་ནས་ཕར་སི་ཁྲོན་ལ་སོང་ནས་ཨ་ནི་ད་ལྟ་དམག་འཁྲུག་ལ་ཨ་ནི་ལྟ་རྟོག་བྱེད་ཀྱི་ཡོད་རེད། བྱས་རེད། སྔ་རྗེས་སུ་དམག་མི་20000་ལྷག་བེད་སྤྱོད་བྱས་ཡ་དང་ཨ་ནི་དངུལ་སྲང་ས་ཡ་ས་ཡ་བེད་སྤྱོད་བྱས་འགྲོ་སོང་བཏང་ཡོད་རེད། ཨ་ནི་དམག་འཁྲུག་གི་ཐོག་མ་དམག་འཁྲུག་བྱུང་བའི་སྐབས་སུ་ཆན་ལུང་གོང་མ་གིས་ ལ་ཨ་ནི་ཉམས་ཞིབ་ག་རེ་ཕུལ་ཡོད་ན། ད་ང་ཚོ་བོད་དེ་རྒྱལ་ཁབ་རིམ་པ་བཞིན་མཐོ་རུ་འགྲོ་གི་ཡོད་ཉམས་ཞིབ་དེ་ཕུལ་ཡོད་རེད། དེ་ཡིན་པའི་ཆ་ནས་ད་གོང་མ་གི་བོད་དེ་བཀའ་ག་རེ་ཟེར་དགོས་རེད། བཙན་པོ་བཀའ་ནན་པོ་ཕུལ་ནས་ཨ་ནི་ཉག་རོང་གི་ངོ་ལོག་པ་གི་འགོ་གཙོ་བན་དགོན་ཨ་ནི་ག་ཡིན་སྲོག་ཁྲིམས་ཡིན་ཟེར། དེ་ལ་གང་ཡང་གཏོང་ཆོག་གི་མེད་ཟེར། དེ་འདྲ་བཀའ་བཏང་རེད་ཟེར། ལོ་རྗེས་མ་གི་ད་དབྱར་ཁ་ལ་ཆན་ལུང་གོང་མ་ལ་ད་སྙན་ཞུ་ག་རེ་འབྱོར་བ་རེད་ཟེར་ན། ཨ་ནི་བན་དགོན་ཟེར་ཡ་འདི་ཨ་ནི་མེ་སྲེག་བཏང་ཚར་ཡིན་ཟེར། ད་མེ་སྲེག་བཏང་ཡིན་ཟེར། དེ་འདྲ་གི་ད་རྒྱལ་ཁ་ལྡན་པའི་ཨ་ནི་སྙན་ཞུ་དེ་འབྱོར་བ་རེད། དེ་ཡིན་པའི་ཆ་ནས་གོང་མ་གི་ད་བློན་ཆེན་བྱས་རྗེས་ཅན་རྣམས་ལ་ཨ་ནི་གཟེངས་རྟགས་ཕུལ་བ་རེད། ད་དེ་ནས་ལོ་གཅིག་གི་རྗེས་ལ། ད་ལྟ་བན་དགོན། ཉག་རོང་གི་བན་དགོན་མུ་མཐུད་དུ་ཨ་ནི་ཤི་མེད་པ་མ་ཟད། ཨ་ནི་ཁོ་རང་གི་མུ་མཐུད་དུ་ཨ་ནི་ཉག་རོང་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་གོང་མ་གི་སྐབས་དེ་ལ་ཨ་ནི་ད་གཟེངས་རྟགས་བྱས་རྗེས་ཅན་གྱི་བློན་ཆེན་དེ་ཚོ་གཟེངས་རྟགས་ཕུལ་ཡ་དེ་ཚོ་ཨ་ནི་གསོད་དགོས་ཡ་བསད། ཨ་ནི་ཉེས་པ་གཏོང་དགོས་ཡ་ཉེས་པ་བཏང་བ་རེད། ཨ་ནི་དེ་ནས་ད་ཨ་ཁེའུ་གི་རང་བཞིན་ལྟར་ཨ་ནི་ད་ལྟ་གི་བན་དགོན་ལ་ཨ་ནི་གུ་ཡངས་བཏང་བ་རེད། ད་ཐོག་མཐའ་བར་གསུམ་དུ་ཨ་ནི་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། གནས་ལུགས་དང་མ་མཐུན་ཡ་གད་མོ་ཤོར་དགོས་ཡ་གི་དོན་རྐྱེན་འདི་གིས་ཨ་ནི་ག་རེ་མཚོན་གི་ཡོད་རེད་ཟེར་ན། གལ་ཏེ་ཨ་ནི་ཆིན་སྲིད་གཞུང་གིས་ད་དཔེ་དེ་ད་དམག་གི་སྟོབས་ཤུགས་ཧ་ཅང་གི་སྟོབས་ཤུགས་ཆེན་པོ་ཡིན་པ་གི་ཆན་ལུང་གི་དུས་སྐབས་སུ་ཡིན་ན་ཡང་། ཆིན་སྲིད་གཞུང་གི་ཐ་ན་སི་ཁྲོན་གྱི་ནུབ་རྒྱུད་སུ་ཡོད་པའི་བོད་རིགས་ས་ཁུལ་དེ་ཚོ་ལ་ཡང་དབང་སྒྱུར་ཆབ་སྲིད་དབང་སྒྱུར་བྱེད་ཡག་གི་དབང་ཆ་དང་ཨ་ནི་ནུས་པ་དེ་སྤུ་ཙམ་ཡང་མེད་པ་དེ་མཚོན་ཡོད་རེད། དེ་འདྲ་ཅིག་ཡིན་དུས་སྒང་ལ་ད་ཅིག་བཀའ་ཤག་གཞུང་གི་དང་ཡང་ན་བོད་གཞུང་ལ་དབང་སྒྱུར་བྱེད་ཡག་དང་དེ་ལ་ནུས་པ་ཡོད་ཡ་དེ་ད་ཡོད་མེད་དེ་ད་དཔེ་དེ་བཤད་མ་དགོས་ཅིག་ཆགས་ཀྱི་ཡོད་རེད། ད་གཤེན་གྱི་ལུང་འདྲེན་གྱི་གཙོ་བོ་དེ་ཡོང་ཁུངས་དེ་ཨ་ནི་ད་ཆིན་ཏེ་ཙང་ཧྲི་ཅི་ཡོད་ཟེར་ཡ། ཆིན་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་དང་ཨ་ནི་ཆིན་ཧྲི་ལུ་ཆན་ལུང་གི་དུས་སྐབས་ཀྱི་ཨ་ནི་གནས་སྐོར་ལོ་རྒྱུས་དེ་ནི་ད་ཡང་ལུང་འདྲེན་བྱེད་ཀྱི་ཡིན་ཟེར། ཨ་ནི་ལུང་འདྲེན་བྱེད་ཡ་དེ་ཡི་ལུང་འདྲེན་གྱི་བརྗོད་བྱ་དེ་ཡང་དམག་དོན་གྱི་ག་རེ་ཟེར་རེད། ད་དམག་འཁྲུག་འདིའི་གི་དོན་ཆེན་འདིའི་གི་སྔ་རྗེས་ལྟར་ཨ་ནི་ནང་གསེས་དོན་ཚན་ལྔ་ཕྱེ་ནས་ཨ་ནི་གོ་གི་ཡིན། ད་ལེའུ་བཞི་བ་གི་ལེའུ་གསུམ་པ་གི་དོན་ཚན་གཉིས་པ་གི་ནང་གསེས་གཉིས་པ་ནས་ནང་གསེས་དྲུག་པ་བར་དུ་ཡིན། ད་དཔེར་ན་ལེའུ་གསུམ་པ་གི་དོན་ཚན་གཉིས་པ་གི་ནང་གསེས་གཉིས་པ་ནས་ཨ་ནི་ད་དམག་འཁྲུག་བྱུང་དགོས་ཡ་གི་རྒྱུ་རྐྱེན། དེ་ནས་གསུམ་པ་ནས་ཨ་ནི་དམག་འཁྲུག་སྐབས་སུ་ཨ་ནི་ད་ཅིག་རྒྱལ་ཁ་ཐོབ་ཡ་གི་གནས་ཚུལ་མང་པོ་ཅིག་བརྗོད་ཡོད་ཡ་དང་། ཨ་ནི་སྐབས་དེ་ཆིན་གོང་མ་གི་དཔེ་དེ་ད་ག་རེ་ཟེར་རེད། བཀའ་བཙན་པོ་གནང་ནས་ཨ་ནི་ཁོ་རང་གི་རྣམ་འགྱུར་དེ་ཡང་ཧ་ཅང་གི་ག་རེ་ཟེར་རེད། ཅིག་དྲག་པོའི་རྣམ་འགྱུར་སྟོན་གི་ཡོད་ཡ་དེ་དང་། དེ་ནས་བཞི་བ་ནང་ལོགས་ནས། ཨ་ནི་ད་ཉག་རོང་གི་ངོ་ལོག་པ་གི་འགོ་གཙོ་བན་དགོན་ཨ་ནི་རྩ་མེད་བཟོ་ཡ་ཡིན་ཟེར་ཡ་གི་ད་རྒྱལ་ཁ་གི་སྙན་ཞུ་འབྱོར་བས། ལྔ་བ་ནང་ལོགས་ནས་ད་ངོ་མ་རྒྱལ་ཁ་ཐོབ་ཡ་གི་སྙན་ཞུ་དེ་ཚོ་རྫུན་མ་ཡིན་པ་མ་ཚད། ཨ་ནི་རྫུན་མ་བཟོ་ཡ་དེ་ཡང་ཧ་ཅང་གི་གནས་ལུགས་དང་མ་མཐུན་ཡ་དེ་འདྲ་ཡིན་པ། ད་དྲུག་པ་ནང་ལོགས་ནས་མཐའ་མཇུག་གི་ད་མཇུག་འབྲས་དེ་ཨ་ནི་བློན་ཆེན་བསད། སོ་སོ་རང་གི་བློན་ཆེན་དེ་ཚོ་བསད་ཡ་དང་། ཨ་ནི་ངོ་ལོག་པ་རེད་ཟེར་སྲོག་ཁྲིམས་གཅོད་དགོས་ཡ། གུ་ཡངས་རྩ་མེད་ནས་བཏང་ཆོག་གི་མེད་ཡ་གི་ཨ་ནི་རྒྱལ་ཁབ་ལ་ངོ་ལོག་བྱེད་མཁན་གྱི་ཇག་རྐུན་བན་དགོན་ལ་ཨ་ནི་གུ་ཡངས་བཏང་བ། དེ་འདྲ་ངོ་སྤྲོད་བྱེད་ཀྱི་ཡིན། དེ་ནས། ལགས་སོ། ད་ ཚན་པ་གཞན་དག་ཅིག་ངོ་སྤྲོད་བྱས་ན་དེ་བརྗོད་བྱ་མང་པོ་ཅིག་འདུག་མང་པོ་རང་དུས་ཚོད་རིང་པོ་ཆགས་འགྲོ་ས་རེད། ཨ་ནི་ད་ལྟ་སྐར་མ་5་འདྲ་བོ་ཅིག་འདུག་ད་དེ་ཡིན་དུས་སྒང་ལ། དེ་ནས་ལུང་འདྲེན་དང་པོ་དེ་མར་འགྲོ་བྱས་ན། ད་ཚན་པ། ལེའུ་2་པ་ཚན་པ་2་པའི་ནང་གསེས་གཉིས་པ་ནང་ལ་དེ་ད་དམག་འཁྲུག་ཆུང་དགོས་ཡ་གི་རྒྱུ་རྐྱེན་ཟེར་ཡ་དེ་རེད། ད་འདི་ལ་ལུང་འདྲེན་གཉིས་པ་གི་ནང་གསེས་དང་པོ་གཉིས་ཚེག་གཅིག་ཟེར་ཡ་དེ་རེད། ད་ཡིག་ཆ་གི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་བོད་རིགས་ལོ་རྒྱུས་ཀྱི་ཆ་དེ་གི་ཨ་ནི་དང་པོ། ཤོག་གྲངས་374། ཆན་ལུང་ཁྲི་ལོ་གཉིས་པ། ཟླ་བ་གསུམ་པ། སྤྱི་ལོ་1737་ཟླ་བ་4་པའི་ཚེས་29་ཉིན། ད་ཉག་རོང་སྟོད་སྨད་བར་གསུམ་གྱི་སྨད་གི་ཨ་ནི་ད་ཡུལ་དཔོན་དཔལ་མགོན་གྱི་ཨ་ནི་ཁོ་རང་གི་ཡབ་ཚེ་རིང་མགོན་པོ་གི། ཚེ་རིང་མགོན་པོ་གི་ཨ་ནི་ག་རེ་ཟེར་དགོས་རེད། གོ་གནས་དེ་རྒྱུན་འཛིན་བྱེད་ཆོག་ཡ་གི་དང་། ཨ་ནི་དེ་ནས་ད་ཆོས་ལུགས་གི་དང་བཀའ་ཡིག་བརྗེ་པོ་རྒྱག་ཡ་གི་ཨ་ནི་བཀའ་ཡིག་བརྗེ་པོ་རྒྱག་ཡ་རེད་ཟེར་དེ་བཀོད་ཡོད། ད་འདི་ནས་མཆན་གཅིག་དགོས་ཡ་དེ། ད་རྒྱ་ནག་གི་ཨ་ནི་ཁོ་རང་ཚོ་བཀོད་རྒྱུ་གི་ལངས་ཕྱོགས་དེ་ག་རེ་རེད་ཟེར་ན། ཉག་རོང་སྨད་མ། དེ་ནི་ཨ་ནི་ད་སྲིད་གཞུང་གཞན་དག་དཔེར་ན་ད་ཧྥ་རན་སི་དང་ཧོ་ལན་དང་། ད་དེ་ཀ་ཤ་གཞུང་ལྟར་ཨ་ནི་རྒྱ་ནག་གི་བཏང་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་ཆོས་ལུགས་ཁྲིད་ཀྱི་ཡོད་ཡ་གི་ཨ་ནི་ལངས་ཕྱོགས་དེ་ཟིན་ཡོད་པ་རེད། དེ་ཡིན་པའི་ཆ་ནས་ད་ས་ཁུལ་དེ་ཚོ་ཆིན་སྲིད་གཞུང་གི་ངོས་ནས་ཁོ་རང་ཚོ་གི་ཧྥན་ཧྥན་ཟེར་ཡ། ད་ཁོ་རང་ཚོ་གི་ཧྥན་ལ་ཆོས་ལུགས་སྤྲད་རྒྱུ་གི་ཧྥན་གི་ས་ཁུལ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ཁོ་རང་ཚོ་གི་ད་བཀའ་ཡིག་དེ་བཏང་ཚར་དུས་སྒང་ལ་བཀའ་ཡིག་དེ་ཕ་རོལ་ད་བཀའ་ཡིག་སྤྲད་ཡུལ་དེ་གི་ངོས་ལེན་བྱས་ཡོད་མེད་དང་། དེ་ལ་འབྱོར་ཡོད་མེད་དང་། དེ་གི་གད་སྙིགས་ནང་ལ་གཡུགས་ཡོད་མེད་དང་། དེ་ཚོ་ཚང་མ་ཨ་ནི་རྒྱ་ནག་ལྟ་བུ་མཚོན་ན་ཁོ་རང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་དེ་ལ་ཇུས་གཏོགས་བྱེད་ཀྱི་མ་རེད། ད་གཤམ་གྱི་ལེའུ་གསུམ་པ་གི་དོན་ཚན་གཉིས་པ་ནང་གསེས་གཉིས་པ་དེའི་ནང་གསེས་དང་པོ་གི་ནང་ལོགས་ནས་ང་ཚོས་ད་གདོད་མའི་ཡིག་ཆ་ལུང་འདྲེན་བྱས་ནས། ད་ལུང་འདྲེན་2.2་ནས་ལུང་འདྲེན་2.7་བར་དུ་གོ། ཨ་ནི་དེའི་རྗེས་ནས་ཨ་ནི་ད་དབྱེ་ཞིབ་བྱེད་ཀྱི་ཡིན་གསུངས་འདུག་དེ་འདི་གང་ལ་ད་ལུང་འདྲེན་2.2་ནས་ལུང་འདྲེན་2.7་བར་དུ་ངོ་སྤྲོད་བྱས་ཡ་རེད་ཤག་ད་ལུང་འདྲེན་2.2་གི་ཡོང་ཁུངས་དེ་ཨ་ནི་ད་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་བམ་པོ་དེབ་དང་པོ་ཤོག་གྲངས་472་ནས་473་གྱི་ཆན་ལུང་ཁྲི་ལོ་དགུ་པ་ཟླ་བ་10་པ། སྤྱི་ལོ་1774་ཟླ་བ་11་པའི་ཚེས་30་ཐམ་པ་ཉིན། ཨ་ནི་སི་ཁྲོན་དང་ཧྲན་ཞི་སྤྱི་ཁྱབ། ཀུན་ཆིན་ཧྥུ་ཟེར་ཡ་འདི་གིས་ཨ་ནི་སྙན་ཞུ་ཕུལ་རྒྱུ་རེད། ཁོ་རང་གི་སྙན་ཞུ་ནང་ག་རེ་བཤད་ཡོད་ན། ད་ལྟ་ཅང་ཁ་ཟེར་ནོ་ས་ཆ་དེ་ནས་ཨ་ནི་གནས་ཚུལ་འབྱོར་ཡ་ལ། ཨ་ནི་དེ་ནས་ཕྱིར་འཐེན་བྱེད་ཀྱི་ཡོད་ཡ་གི་ཨ་ནི་ཀྲང་ཧྥུན་གི་ཟེར་ཡ་དེ་གི་ཨ་ནི་དམག་མི་36་ཁྲིད་ནས། ད་ལྟ་ཧའེ་ཙི་ཐང་ཟེར་ཡ་ས་ཆ་དེ་འབྱོར་དུས་སྒང་ལ་ཨ་ནི་ཇག་པ། ད་འདི་ཁོ་བོད་སྐད་རང་བོད་ཀྱི་སྒྲ་རང་རང་ཆ་བཞག་རེད། ཇག་པ་ཟེར། ཇག་པ་200་300་ཅིག་ལ་ཐུག་ནས། ཨ་ནི་ཁོ་རང་ཚོ་གིས་འཕྲོག་བཅོམ་བྱས་ནས། ཨ་ནི་རྔ་མོང་དང་རྟ་དང་། ད་ནང་བཞིན་དམག་ཆས་དང་། ཨ་ནི་ད་མཁོ་ཆས་ཟས་རིགས་ལ་སོགས་པ་ཚང་མ་འཕྲོག་བཅོམ་བྱས་འདུག་ཟེར། ཨ་ནི་ད་དམག་མི་དེ་ཚོ་ཨ་ནི་ཕྱི་ལོགས་ནས་ཨ་ནི་ཇག་པ་ཐུག་འདུག་ཟེར། ཡིན་ན་ཇག་པ་ཐུག་དུས་སྒང་ལ་ཁོ་རང་ཚོ་གི་དཔེ་དེ་ད་དཔའ་ངར་ལྡན་པའི་སྒོ་ནས་ཨ་ནི་དགྲ་ལ་ཁ་གཏད་བྱས་ནས། དེ་ནས་ཕར་ཕྱོགས་ནས་མི་གཉིས་གསུམ་ཅིག་བསད་བཞག་རེད་ཟེར། དེ་ནས་ཨ་ནི་ཁོ་རང་ཚོ་ད་ཇག་པ་དེ་ཚོ་ཤེས་ནས་ཨ་ནི་བྲོས་འགྲོ་འདུག་ཟེར། ཨ་ནི་ད་མི་ཆོས་དེ་ཚོ་ཨ་ནི་ཞེད་སྣང་ཆེ་བ་དང་ཨ་ནི་ཁོ་རང་ཚོ་ལ་དཔེ་དེ་དམག་མི་དེ་ཚོ་ཨ་ནི་འཕྲོག་བཅོམ་བྱེད་ཡ་དེ་འདྲ་གནས་སྟངས་བྱུང་འདུག་ཨ་ནི་ད་སི་ཁྲོན་ཞིང་ཆེན་གྱི་མཐའ་མཚམས་དེ་ཚོ་ལ་ཨ་ནི་ད་ཧྥན་གྱི་རིགས་དེ་ཧྥན་ཞི་ཟེར་ཡ་དེ་ཚོ་མང་པོ་འདྲ་མི་འདྲ་ཡོད་པ་རེད། ཨ་ནི་ང་ཚོ་གི་དམག་མི་གི་སྟོབས་ཤུགས་ཉར་ཚགས་བྱེད་ཡ་དེ་ཧ་ཅང་གི་ཆུང་བ་ཡིན་པ་དང་། དེ་ཡིན་པའི་ཆ་དེ་ཨ་ནི་ད་ཧྥན་བོད་པ་དེ་ཚོ་ཁོ་རང་མཐོང་ཆུང་བྱེད་ཡ་དང་ཁོ་རང་ཚོ་ཞེད་སྣང་བྱེད་ཡ་བྱེད་ཀྱི་ཡོད་པ་མ་རེད། གལ་ཏེ་དེ་ལ་ཨ་ནི་ཉེས་པ་ད་རེས་འཕྲོག་བཅོམ་བྱེད་ཡ་དེ་ལ་ཉེས་པ་མ་བཏང་ཡིན་ན། ད་ང་ཚོ་གི་དེའི་བར་རུ་དེ་ཅིག་དམག་མི་བཞག་ཡ་དང་དེ་ཚོ་ཨ་ནི་ནུས་པ་ཅིག་ཡ་ཐོན་གི་ཡོད་པ་མ་རེད་ཟེར། ཨ་ནི་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་ད་འདི་ཇག་པ་ཟེར་ཡ་དེ་ད་བོད་སྐད་རང་རེད་བ། ད་ཁོ་ཚོ་ཁོ་མཆན་ནས་བཀོད་འདུག་བོད་སྐད་རེད་ཟེར། ད་དེ་ཇག་པ་རང་རེད་ཟེར། ད་རྒྱ་ཡིག་གི་ཆང་མདོ་དང་ཟེར་ཡ་དེ་རེད་ཟེར་དེ་འདྲ་བྲིས་ཟེར། ད་ལུང་འདྲེན་གཉིས་པ་དེ་ཨ་ནི་ཚེག་གསུམ་ཟེར་ཡ་འདི་གི་ཡོང་ཁུངས་དེ་ཆིན་ཧྲི་ལོ་ཙང་ཙུའུ་ཧྲི་ལོ་ཅུས་དང་པོ་དེ་རེད། དེ་ཆིང་གི་དངོས་བཀོད་ལོ་རྒྱུས་བོད་རིགས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་ཟེར་དེ་གི་ཤོག་གྲངས་474ནས་475། ཆན་ལུང་ཁྲི་ལོ་དགུ་པ་ཟླ་བ་12པ། སྤྱི་ལོ་1745ཟླ་བ་དང་པོའི་ཚེས་31ནས། ནི་སི་ཁྲོན་གི་ཞུན་ཧྥུ་ཅི་ཧྲེང་ཟེར་དེ་གི་ཨ་ནི་ཡང་བསྐྱར་ད་སྙན་ཞུ་ཕུལ་འདུག་ཁོ་སྙན་ཞུ་ཕུལ་དུས་སྒང་ལ་ཨ་ནི་ད་ལྟ་ཇང་ཁ་ཟེར་ཡ་དེ་ནས་ཨ་ནི་དམག་མི་ཕྱིར་འཐེན་བྱེད་པའི་སྐབས་སུ་ཇག་པ་གིས་ཨ་ནི་འཕྲོག་བཅོམ་བྱས་པའི་དོན་རྐྱེན་དེ་ད་བརྟག་དཔྱད་བྱེད་པའི་སྐབས་སུ་ད་དར་རྩེ་མདོ་ནས་ཨ་ནི་བོད་ཀྱི་བོད་ལ་ཐུག་པའི་བར་དུ་ཨ་ནི་དེ་ལ་ཨ་ནི་ཧྥན་མན། ད་དེ་མཐོང་ཆུང་གི་ཚིག་དེ་བེད་སྤྱོད། ཧྥན་མན། ཀླ་ཀློ་གི་རིགས་རྒྱུད་ཧ་ཅང་མང་པོ་ཡོད་ཡ་དང་། ཨ་ནི་ཁོ་རང་ཚོ་སྟོབས་ཤུགས་ཆེ་ཡ་དང་། དེའི་ནང་ལོགས་ནས་སྟོབས་ཤུགས་ཆེ་ཡ་དེ་ད་ཉག་རོང་ཚོ་བ་ཟེར་ཡ་དེ་རེད། ཁོ་རང་ཚོ་གི་མགོ་ད་རྒྱུན་དུ་ཨ་ནི་འཕྲོག་བཅོམ་ལ་བརྟེན་ནས་ཨ་ནི་འཚོ་བ་རོལ་གི་ཡོད་རེད། འཚོ་གནས་བྱེད་ཀྱི་ཡོད་རེད། ཨ་ནི་ད་རེས་ད་དམག་མི་ལ་ཨ་ནི་དམག་མི་གི་ཡོ་ཆས་དེ་ཚོ་འཕྲོག་བཅོམ་བྱེད་ཡ་དེ། དེའི་སྐོར་ཨ་ནི་ད་ལྟ་ད་ལི་ཐང་གི་ད་ཁོ་རང་ཚོ་ཐུགས་སུ་བེད་སྤྱོད་བྱས་འདུག་ཡུལ་དཔོན། ད་གང་ལྟར་ཀྱང་ལི་ཐང་གི་རྒྱལ་པོ་ལ་ཨ་ནི་བཀའ་བཏང་ནས། དེའི་ཐག་གཅོད་བྱེད་རོགས་གནང་། ཨ་ནི་ད་ལྟ་ཇག་པ་སྐོར་ལ་ཐག་གཅོད་བྱེད་རོགས་གནང་ཟེར་བཀའ་བཏང་ཡོད་ཟེར། དེའི་གི་དམིགས་ཡུལ་དེ་ག་རེ་ཡིན་ན། མན་གི་མན་ལ་དབང་སྒྱུར་བྱེད། མན་ཟེར་ཡ་དེ་ད་བོད་པ་གོ་རེད། མན་པ་བོད་པ་ཀླ་ཀློ་ཀླ་ཀློ་གི་ཀླ་ཀློ་ལ་ཨ་ནི་ཚོད་འཛིན་བྱེད་ཡ་དང་དབང་སྒྱུར་བྱེད་ཡ་ཟེར་ཡ་དེའི་གི་ཐབས་ཇུས་དེ་ཡིན་ཟེར། དེ་འདྲ་ཅིག་ཐག་གཅོད་བྱས་ཡོད་ཟེར། གལ་ཏེ་ཨ་ནི་ཉག་རོང་གི་ཨ་ནི་ཇག་པ་གི་གཙོ་བོ་དེ་རྩིས་སྤྲོད་བྱེད་ཡ་ཡིན་ན། ཨ་ནི་ད་རྗེས་མ་ཨ་ནི་ཡང་བསྐྱར་གོང་མའི་བཀའ་ཨ་ནི་ག་རེ་ཟེར་དགོས་རེད། བཀའ་བཏང་ནས་ཨ་ནི་དེ་ནས་ད་དོན་དག་དེ་ཐག་གཅོད་བྱེད་ཀྱི་ཡིན་ཟེར། ད་དེ་བྱེད་ཀྱི་ཡིན་ཟེར། གལ་ཏེ་ཁོ་རང་ཚོ་རྦད་དེ་ཨུ་ཚུགས་ཚ་བོའི་སྒང་ནས་ཨ་ནི་ང་ཚོའི་བཀའ་ནང་བཞིན་མ་བརྩིས་ཡིན་ན། ཨ་ནི་དེ་ལ་ད་སྟོབས་ཤུགས་ཅིག་མངོན་དགོས་ཀྱི་འདུག་ཟེར། ད་དམག་རྒྱག་དགོས་རེད་མདོག་མདོག་འདྲ་བོ་རེད། དེ་ནི་ད་དེ་དང་ད་དོན་དག་འདིའི་སྐོར་ལ་ཨ་ནི་ད་བཙོན་དུ་དང་ཨ་ནི་ད་སྤྱི་ཁྱབ་དང་ཨ་ནི་ད་ག་ནང་ཐི་ཏོ་ད་ཁོང་ཚོ་གི་དེ་དཔོན་རིགས་དེ་ཚོ་མཉམ་དུ་ཨ་ནི་གྲོས་མོལ་བྱས་ནས་ཨ་ནི་མཉམ་དུ་ཨ་ནི་སྙན་ཞུ་ཕུལ་རྒྱུ་ཡིན་ཟེར། ད་ཁོ་རང་གཅིག་པུ་གི་ཐག་གཅོད་བྱེད་ཡ་མིན་མདོག་མདོག་རེད། ཨ་ནི་དེ་རེད། ད་དེ་ནས་ལུང་འདྲེན་གཉིས་ཚེག་བཞི་འདི་ཡོང་ཁུངས་གཅིག་པ་རེད། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ་དང་པོ། ཤོག་གྲངས་478། ཆན་ལུང་ཁྲི་ལོ་10པ་ཟླ་བ་དང་པོ། སྤྱི་ལོ་1745ཟླ་བ་གསུམ་པའི་ཚེས་2། ད་འདི་སི་ཁྲོན་གྱི་ཞུན་ཧྥུ་ཅི་ཧྲེང་ཟེར་ཡ་གོང་དང་གཅིག་པ་རེད། ཁོ་རང་གི་སྙན་ཞུ་ཕུལ་རྒྱུ། ཨ་ནི་ད་ཉག་རོང་གི་ཇག་པ་གི་ཨ་ནི་ང་ཚོ་ཕྱིར་འཐེན་བྱེད་བཞིན་པའི་དམག་མི་དེ་ཚོ་ལ་ཨ་ནི་འཕྲོག་བཅོམ་བྱེད་ཡ། དེའི་སྐོར་ལ་དཔེ་དེ་ད་ནན་ཏན་གྱི་སྒང་ནས་ཨ་ནི་ད་ཞིབ་འཇུག་བྱེད་ཀྱི་ཡོད་ཟེར། ཨ་ནི་ད་ཡིག་དཔོན་དེ་གིས་ཨ་ནི་ཇག་པ་གི་ད་འགོ་གཙོ་དེ་ཨ་ནི་རྩིས་སྤྲོད་བྱས་མ་སོང་ཟེར། ཨ་ནི་ད་ག་ནང་བཞིན་འཕྲོག་བཅོམ་བྱེད་ཡ་གི་དངོས་པོ་ཚང་མ་ཨ་ནི་རྩིས་སྤྲོད་བྱས་མ་སོང་ཟེར། དེ་ནས་ད་སྐབས་དེ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་བཀའ་བཏང་ནས་ཨ་ནི་མི་གཞན་དག་ད་ཅིག་དེ་ཚོ་ལ་ད་ཡིད་ཆེས་ཟེར་གི་འདུག་དེ་ཚོ་ལ་བཀའ་བཏང་ནས་ཨ་ནི་ཁོ་རང་ཚོ་གི་ཞིབ་འཇུག་བྱས་ཏེ་ཨ་ནི་ཧ་གོ་ཡ་ལ། ཅིག་སྤྲད་མ་སོང་ཟེར། དེ་འདི་སྒང་ལ་དེ་ནས་ཨ་ནི་མིའི་ངག་ནས་ཆེད་དུ་མིའི་ངག་ནས་ཨ་ནི་ཡར་སོང་ནས་གོང་མའི་བཀའ་ཡིག་སྒྲོག་པ་ཡིན་ཟེར། གལ་ཏེ་རྗེས་མ་དེ་ངོས་ལེན་མ་བྱས་ཡ་ན། ངོས་ལེན་བྱེད་མིན་བྱེད་ཀྱི་ཡིན་མིན་ཨ་ནི་ད་ལྟ་ཐག་ཆོད་མི་འདུག་ཟེར། ཡིན་ན་ཡང་ང་ཚོ་ད་དམག་གི་སྟོབས་ཤུགས་དེ་ཚོ་ངེས་པར་དུ་ཨ་ནི་ད་གྲ་སྒྲིག་བྱེད་དགོས་འདུག་ཟེར། ད་དེ་འདྲ་གི་ད་དམག་རྒྱག་གི་ཡིན་མདོག་མདོག་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་དེ་ལ་ཨ་ནི་གོང་མ་གི་ལན་ག་རེ་ཡིན་ན་རེད། དེ་ནས་དམག་རྒྱག་ཡ་ལ་མགྱོགས་མྱུར་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་དེ། ཡིན་གཅིག་མིན་གཉིས་ཤེས་དགོས་པ་རེད་ཟེར་དེ་འདྲ་གི་ཨ་ནི་ལན་གཅིག་གནང་འདུག་བཀའ་ལན་གཅིག་གནང་འདུག་དེ་ནས་ལུང་འདྲེན་གཉིས་ཚེག་ལྔ་པ་དེ། ཨ་ནི་དམག་དོན་ལྷན་ཁང་ནས་སྙན་ཞུ་འབྱོར་རྒྱུ་དེ་ཨ་ནི་ཆན་ལུང་གོང་མ་ཟླ་བ་ཆན་ལུང་ཁྲི་ལོ་10པ་ཟླ་བ་3པའི་ཚེས་25ཉིན་ཨ་ནི་སི་ཁྲོན་དང་ཧྲན་ཞི་ད་དེ་འདྲ་ཚོ་དེ་ཚོ་སྤྱི་ཁྱབ་གཅིག་གི་མངའ་ཁོངས་ལ་ཡོད་རེད། དེ་གི་སྤྱི་ཁྱབ་ཆིན་ཧྥུ་གི་ཨ་ནི་ཡར་སྙན་ཞུ་ཕུལ་རྒྱུ། དེ་ལུང་འདྲེན་བྱེད་ས་དེ་ད་ལྟ་ལིའུ་ཡོན་གྱི་ཆན་ལུང་དུས་སྐབས་ཀྱི་ཉོག་རོང་དམག་འཁྲུག་ཟེར་ཡ་དེ་ནས་ལུང་འདྲེན་བྱས། ཨ་ནི་ཀྲུང་གོའི་བོད་རིག་པ་ཟེར་ཡ་དེའི་གི་དུས་དེབ་དེའི་གི་2007གི་ལོ་ཟླ་འདོན་ཐེངས་གསུམ་པ་དེ་ཤོག་གྲངས་40ནས་44། དེའི་ནང་ག་རེ་ཞིག་ཡོད་ན། དཔལ་མགོན་གྱིས་ད་ལྟ་ཉོག་རོང་གི་དཔལ་མགོན་གྱིས་འཕྲོག་བཅོམ་བྱེད་ཡ་དངོས་པོ་ཁ་ཤས་ཅིག་སྤྲད་ཀྱི་སོང་ཟེར། ཡིན་ན་ཡང་ཁོ་རང་གིས་ད་ལྟ་ཇག་པ་གི་འགོ་གཙོ་དེ་ཨ་ནི་རྩིས་སྤྲོད་བྱས་མ་སོང་ཟེར་ཏེ། དེ་ནས་ལུང་འདྲེན་གཉིས་ཚེག་དྲུག་པ་དེ་ཡོང་ཁུངས་དེ་ཆིང་གི་དངོས་ཁུངས་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་དེབ་དང་པོ། ཤོག་གྲངས་491ནས་492། ཆན་ལུང་ཁྲི་ལོ་10པ་ཟླ་བ་དྲུག་པ། སྤྱི་ལོ་1785ཟླ་བ་བདུན་པའི་ཚེས་7ཉིན། སི་ཁྲོན་ཞུན་ཧྥུ་ཅི་ཧྲན་ཟེར་ཁོ་རང་གི་སྙན་ཞུ་ཕུལ་རྒྱུ་རེད། ད་ཉོག་རོང་གི་ཧྥན་ད་དེ་ཀླ་ཀློ་དེ་ཚོ་ཨ་ནི་ཁྲིམས་དང་མ་མཐུན་པ་དེ་འདྲ་དེ་འདྲ་དང་ཨ་ནི་ལྟ་བ་མཁྲེགས་པོ་དེ་འདྲ་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་རང་གིས་ད་ལྟ་ད་ཆན་ཙུང་ཟེར་ཡ་དེའི་ངག་ནས་ཨ་ནི་གོང་མ་བཀའ་དེ་ཚོ་བསྒྲགས་ཡིན་ཟེར། ཡིན་ན་ཡང་ད་ཉོག་རོང་རྨས་མ་གི་དཔལ་མགོན་གྱི་ཨ་ནི་དམག་མི་200ལྷག་བསྡུས་ནས་ཨ་ནི་ད་ལྟ་ཤི་ནན་ཧྲན་ཟེར་ཡ་དེ་གི་ཨ་ནི་དམག་བཏབ་ནས་ཨ་ནི་དམག་སྒར་དེ་ནས་ད་ལྟ་ཡ་མི་མངགས་རྒྱུ་ད་ལྟ་བཀའ་ཡིག་འཁྱེར་ནས་འགྲོ་མཁན་དེ་ཨ་ནི་བཀག་འདུག་ཟེར། དེ་ཡིན་པའི་ཆ་ནས་ད་དཔོན་རིགས་ཆན་ཙུང་གིས་ཨ་ནི་ད་གཞུང་གི་བཀའ་ཡིག་ཡིག་ཆ་དེ་ཕར་བཏང་བ་རེད་ཟེར། བཏང་བ་མ་ཚད་ཨ་ནི་དེ་ལ་ལན་འདེབས་རོགས་གནང་ཟེར་དེ་འདྲ་བཤད་རེད་ཟེར། ཡིན་ན་ཡང་དཔལ་མགོན་གྱིས་མུ་མཐུད་དེ་ཨ་ནི་ཁོ་རང་ཡ་མེད་ཁོ་རང་བཏང་འདུག་ཟེར། དེ་མ་ཚད་ཨ་ནི་ད་ཉོག་རོང་སྟོད་མ་ལ་ཡང་ཨ་ནི་བར་དུ་ཨ་ནི་ད་དེ་འདྲ་གི་ཟེར་ནས་ཨ་ནི་དེ་བྲིས་འདུག་ད་བརྗོད་བྱ་དེ་དེབ་འདི་དང་འབྲེལ་བ་ཆགས་ཀྱི་ཡོད་ས་མ་རེད། དེ་འདི་གི་ད་དེ་ཉོག་རོང་སྟོད་མ་ལ་ཡང་གོང་མའི་བཀའ་ཡིག་དེ་བསྒྲགས་ཡིན་ཟེར་བརྗོད་བྱ་དེ་ཡིན་ས་རེད། ཡིན་ན་ཡང་ད་ཁོ་རང་ཚོ་བཤད་ཡ་ལ་ད་ལྟ་ཡུལ་དཔོན་ཐུ་སི། ས་གནས་ཀྱི་དཔོན་པོ་དེ་ཨ་ནི་གྲོངས་འདུག་ཟེར། ཨ་ནི་ནང་མི་གི་དེ་ཤེས་གི་མེད་ཟེར། ཨ་ནི་ཁོ་རང་ཚོ་གིས་ཇག་པ་ལ་སོགས་པ་བཏང་མེད་ཟེར། དེ་འདྲ་གི་ད་ཅིག་ལན་དེ་འདྲ་ཅིག་གནང་འདུག་ཟེར་དེ་བཤད། ད་གང་ལྟར་ཀྱང་དེ་འདྲ་གི་བཀའ་བཀོད་བྱས་ནས་ཨ་ནི་ད་ལྟ་ཇག་པ་གི་འགོ་གཙོ་དེ་ཨ་ནི་རྩིས་སྤྲོད་བྱེད་ཀྱི་མི་འདུག་ཟེར། ད་དེ་ལ་བལྟས་ཡོང་དུས་སྒང་ལ་ད་དམག་གི་སྟོབས་ཤུགས་མངོན་ཡ་དེ་གལ་ཆེན་པོ་ཡིན་ས་རེད་ཟེར་དེ་འདྲ་གི་སྙན་ཞུ་ཅིག་ཕུལ་འདུག་དེ་འདི་སྒང་ལ་དེ་ལ་གོང་མ་གི་བཀའ་གནང་ཡ་དེ་ཧ་གོ་སོང་ཟེར། ད་ཁྱོད་རང་གི་སྙན་ཞུ་ཕུལ་རྒྱུ་དེ་ཧ་གོ་སོང་ཟེར། དམག་འཐབ་ཟེར་ཡ་དེ་ལ་ཨ་ནི་མགྱོགས་མྱུར་བྱེད་དགོས་ཡ་གལ་ཟེར། ཨ་ནི་དེ་འདྲ་གི་ལན་ཅིག་བརྒྱབ། དེ་ནས་ད་ལུང་འདྲེན་2ཚེག་7པ་དེའི་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་དང་པོ། ཤོག་གྲངས་516། ཆེན་ལོ་ཁྲི་ལོ་11པ། ཟླ་བ་དང་པོ། སྤྱི་ལོ་1746། ཟླ་བ་2པའི་ཚེས་6ཉིན། ཨ་ནི་ད་འདི་གོང་མ་གི་བཀའ་ཡིག་རེད་ཤག་ད་འདི་དམག་དོན་བློན་ཆེན་སོགས་ལ་ཟེར། ཨ་ནི་ཉག་རོང་རྩད་གཅོད་བྱེད་ཡའི་དོན་དག་དེ་ཟེར། ཨ་ནི་དོན་དག་དེ་ད་དེ་བརྗོད་བྱ་མང་པོ་ཅིག་བྲིས་ཤག་ཨ་ནི་དོན་དག་དེ་ཨ་ནི་ཞི་འཇགས་ཆགས་ཡོད་ཀྱི་ལ་ཟེར། དེ་འདྲ་ཅིག་བྱས། ཨ་ནི་དེ་ནས། ཨ་ནི་དཔལ་མགོན་གྱིས་ཨ་ནི་དཔེ་དེ་ད་ག་རེ་ཟེར་དགོས་རེད། ཁོ་རང་གིས་གོང་མ་གི་བཀའ་མ་བརྩི་ཡ་དང་ད་ལྟ་གཞུང་གི་འབྲེལ་བ་བྱེད་རྒྱུ་དེ་བཀའ་མ་བརྩི་ཡ་དེ་ཧ་ཅང་གི་ཨ་ནི་གདུག་རྩུབ་དང་མ་རབས་ཀྱི་བྱ་སྤྱོད་རེད། དེ་འདི་སྒང་ལ་ཁོ་རང་གི་སྐྱེ་དམན་དང་ཕྲུ་གུ་དང་ཨ་ནི་ཚང་མ་ལ་ཨ་ནི་མཉམ་དུ་ཨ་ནི་ཉེས་པ་གཏོང་དགོས་པ་རེད། ད་འདི་ལུང་འདྲེན་བདུན་པ་བར་དུ་རེད། ད་དུས་ཚོད་ཕལ་ཆེར་མང་པོ་ཅིག་ཆགས་འདུག་ཨ་ནི་དེ་ནི་ད་བདུན་ཕྲག་རྗེས་མ་ནང་ལོགས་ལ་ཨ་ནི་ཚན་པ་གཞན་དག་དེ་ངོ་སྤྲོད་བྱེད་ཆོག་ཅིག་ད་ལུང་འདྲེན་གཉིས་ནས་གཉིས་པ་གི་དང་པོ་ནས་བདུན་པ་བར་དུ་ངོ་སྤྲོད་བྱས་ཚར་རེད། དེ་ནི་ད་ཚན་པ་རྗེས་མ་ནང་ལོགས་ནས་ཨ་ནི་ད་རྒྱབ་ལྗོངས་ཀྱི་རྒྱུ་ཆ་དང་ཨ་ནི་དེ་ཚོ་ཅིག་དོན་རྐྱེན་གྱི་རྒྱབ་ལྗོངས་ངོ་སྤྲོད་བྱེད་ཡ་ལ་སོགས་པ་རེད་ཤག་ལགས་སོ། ཨ་ནི་དེ་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་། མཇལ་ཡོང་། མཇལ་ཡོང་།